ན་གཞོན་པར་སྐྲུན་པ་འཆི་མེད་རབ་བརྟན་ལགས་ནི་ཕྱི་ལོ་1988ལོར་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲི་སྟོད་རྫོང་དུ་སྐུ་འཁྲུངས་ཤིང་། ཆུང་དུས་ནས་གླིང་སྒྲུང་དང་གླུ་དབྱངས་ལ་དགའ་ཞེན་ཆེ། དགུང་ལོ་13སྟེང་སྤྱིར་གློ་བུར་བ་ཞིག་གིས་གེ་སར་སྒྲུང་ཐོགས་པ་མེད་པར་བཤད་ཐུབ་པར་གྱུར། དེ་སོང་འབྲི་སྟོད་རྫོང་གེ་སར་སྒྲུང་བཤད་ལྟེ་གནས་ཚང་གི་གླིང་སྒྲུང་འཁྲབ་གཙོ་དང་འཁྲབ་ཁྲིད་པ། ཁམས་པའི་ལ་གཡུང་ཁྲིམས་རྩོད་ཁང་གི་ལ་གཡུང་དགེ་རྒན་སོགས་ཀྱི་འགན་བཞེས་ཡོད་པ་མ་ཚད། སློབ་མ་མང་པོ་ལ་གེ་སར་རིག་གནས་སློབ་ཁྲིད་མཛད་ཀྱི་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་འབྲི་ཆུའི་ཆུ་འགོར་སོང་ནས་གེ་སར་སྒྲུང་པ་འཆི་མེད་རབ་བརྟན་དང་ཁོང་གི་སློབ་མ་ཚོ་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་ན་ཡོད། ད་འབྲི་སྟོད་ནི་ང་ཚོ་འབྲི་ཆུ་གི་ཆུ་འགོ་ཡིན་པ་མ་ཚད། སྒར་སྐྱ་ལོ་སེང་ལྕམ་འབྲུག་མོ་གི་འཁྲུངས་ཡུལ་དང་། དེ་ནས་འབྲི་སྟོད་ནི་ང་ཚོ་སྒྲུང་པ་མང་པོ་ཡོད་པའི་གི་དེ་ནས་ས་ཆ་ཞིག་རེད། ད་དེ་རིང་ང་ཚོ་ས་གནས་འདི་གི་བར་སྒྲུང་གི་སྒྲུང་པ་རྒན་འཆི་མེད་རབ་བརྟན་དང་། དེ་ནས་ཁོང་གི་སློབ་མ་ཚོ་ཞིག་དང་མཉམ་དུ་ཐུག་སྟེ་གོ། དེ་ང་ཚོ་ཁོ་ཚོ་གི་སྒྲུང་ངོ་ཅི་འདྲ་བསྐུར་དུ་དེའི་སྐོར་ལ་ཅིག་ལྟ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། ལགས་སོ། དེ་ནས་རྒན་ལགས་སློབ་མ་མང་པོ་འདུག་ཨ། ཁྱེད་ཚོ་རེད། རྒན་ལགས་དུས་རྒྱུན་ད་སྒྲུང་ངག་སྐོང་མཁན་གྱི་སློབ་མ་ག་ཚད་འདྲ་ཡོད། སློབ་མ་བརྒྱ་ཕྲག་ཙམ། བརྒྱ་ཕྲག་ཞིག། ད་ལྟ་ན་འདི་འཛང་ཐུབ་ཟིན། ད་འདི་ན་སློབ་མ་ཅི་ཁ་བརྡ། རེད་རེད་རེད། ཁོ་ཚོ་སྐུ་མཚམས་འདྲ་པོ་རེད་ཨ། རེད། ཡག་པོ་རེད་ཡག་པོ་རེད། རྒན་ད་ཁོ་ཚོ་ལ་སྒྲུང་ངག་བསྐུར་ནས་མར་བསླབས་ནས་ལོ་ག་ཚད་རེད་སོང་། ལོ། ད་ཁྱེད་འདི་ཚོ་འདྲ་ཡིན་ན་ད་ལྟ་ལོ་རིམ་དྲུག་པ་བདུན་པ་ལ་སླེབས་རེད། འདི་ཚོ་ལོ་རིམ་འདི་ཚོ་ལོ་རིམ་དང་པོ་ད་དེ་འདྲ་དུས་ནས་འགོས་ཙམ་རེད། ད་ཕལ་ཆེར་ཉིན་ལོ་80ཚར་རེད། 80ཚར། དེ་འགོས་སོང་། རྒན་ཁྱེད་རང་སློབ་གྲྭ་ནང་ཕར་འགྲོ་ལྷག་གི་ཡོད་རེད། རེད། ང་ཀོ་རི་སློབ་གྲྭ་ནང་འགྲོ་ཕར་ལྷག་གི་ཡོད་རེད། ནམ་ཡིན་ཡིན་ན་ཁོང་ཚོ་གཟའ་སྤེན་པ་དང་གཟའ་ཉི་མ་མར་སོ་གི་ཉིན་མོ་དང་། ཡང་ན་འང་དབྱར་ཁ་དགུན་ཁ་དེ་འདྲའི་དགོངས་པ་གནང་སྐབས་དེ་འདྲའི་ལ་ན། དེ་འདྲ་བྱས་ནས་དེ་ནས་ང་སློབ་མ་ཚང་མ་དེ་ཚོས་རོགས་ནས་དེ་ནས་སློབ་གྲྭ་སོ་སོ་སོ་གི་ནས་བཟོ་གི་རེད། འདི་དུས་རྫོང་འདྲ་ཡིན་ན་སློབ་གྲྭ་སློབ་ཆུང་ཡིན་སློབ་ཆུང་ཚང་མ་གསུམ་ཡོད་རེད། སློབ་འབྲིང་ཚང་མ་གཉིས་ཡོད་རེད། དེ་ཚོ་ནང་ནས་ད་སློབ་མ་ག་རེ་ག་རེ་ཟིག་གེ་སར་རིག་གནས་རྒྱུན་འཛིན་འཛིན་གྲྭ་ཟེར་ཏེ་དེ་ནས་རང་གི་འཛིན་གྲྭ་དེ་ཟིག་བཙུགས་ནས་དེ་ནས་སློབ་མ་ཚོ་ལ་སྒྲུང་འདི་བརྩམས་ནས་དེ་ཤེས་རེད། དེ་ནས་ཁོང་ཚོ་ཚ་ཞོག་བསམ་ན་ཞོག་རང་འོང་བ་རེད། རེད་རེད་རེད། དེ་འདྲ་ཤེས་ནས་བརྩམས་ན་དེ་རེད། གཉིས་ན་ནི་དེ་སློབ་དུས་ལ་སློབ་ཡོན་མི་དགོས་པ། གཉིས་ན་ནི་འཁྲབ་གོས་དང་འཁྲབ་ཆས། དེ་འདྲའི་གི་སློབ་དེབ་གེ་སར་སྒྲུང་དེབ་དགོས་རེད་པ། དེ་སོང་འདྲ་ཡིན་ན་རང་སྒེར་གི་ཉོས་ནས་ཟེར། དེ་ཁོང་ཚོ་ལ་ཕར་དེ་འདྲ་ཤེས་ནས་དེ་ནས་དེ་རྩ་བ་འདྲ་འཛུགས་གི་རེད། ཡ་ཡ་ཡ། ད་རང་ཉིད་འདྲ་ཡིན་ན་གེ་སར་གི་སྒྲུང་པ་ཟེར། རེད་རེད། དེ་ནས་རང་གི་གེ་སར་གི་རྣམ་ཐར་འདི་མར་མར་རྒྱུན་འཛིན་བཟོ་རྒྱུ་དེ། འཛམ་བུ་གླིང་ལ་བཤད་རྒྱུ་དང་གེ་སར་གི་རིག་གནས་དར་སྤེལ་གཏོང་རྒྱུ་དེ་རང་ཉིད་ཀྱི་ལས་འགན་འདྲ་པོ་རེད། ལས་འགན་འདྲ་པོ་འཕྲལ་ལ་བབ་འོས་འགན་འདྲ་པོ་རེད། ད་ང་ད་རེས་འདི་ན་སླེབས་འོང་དུས་ལ་གཅིག་ནས་ཁ་ཐོག་སེང་ལྕམ་འབྲུག་མོ་གི་རྒྱུན་འཛིན་པ་དང་རེད། གེ་སར་རྒྱལ་པོ་གི་རྒྱུན་འཛིན་པ་མང་པོ་ཐུག་དེ་ཡ། རེད་རེད། ལགས་སོ། ད་ཐོག་མ་ང་གཉིས་ཀྱིས་སྐད་ཆ་ག་ལེ་བཤད་རེད། ལགས་སོ། དང་པོ་ཁོ་ཚོ་ལ་སྒྲུང་ངག་ཡག་མོ་ཅིག་བསྐུར་བྱེད་ན་གི་ལ། རེད་རེད། ལགས་སོ། ཁོ་ཚོ་མཉམ་དུ་སྒྲུང་ངག་བསྐུར་ཤེས་ཀྱི་རེད། རེད། ཡ། ང་ཚོ་གཟིགས་མོ་བ་རྣམ་པ་ལ་ཁོ་ཚོ་ལ་སྒྲུང་ངག་ཡག་མོ་ཅིག་བསྐུར་བྱེད་ན་ག་ནས་བསྐུར་ན་ག་གལ་ཆེ་བ། ད་ནི་ད་རྟེན་འབྲེལ་ཆེ་ཤོས་ཟེར་གི་ནི་འདྲ། ཇོ་རུ་གསེར་ཁྲི་སྟེང་ལ་བཞུགས་ནས་མིང་ལ་གེ་སར་རྒྱལ་པོ་གསོལ་ནས། དེ་ནས་རྫ་ཀི་རི་འཁྲབ་པ་གཡས་ཟེར་ས་བཟང་པོ་སྨོན་ལམ་ལ་ཁ་ལ་གླིང་དཔའ་ཐུལ་རྒྱལ་བློན་ཚང་མ་ལྷན་འཛོམས་བྱུང་བསྡད་དུས། བཀྲ་ཤིས་རྟེན་འབྲེལ་གྱི་མཉམ་ལེན་གྱི་གླུ་བཟོ་རེད། ད་དེ་ཁོང་ཚོ་ཚོ་ལེན་གྱི་ན། ལགས་སོ། ཡག་གི་ཁོ་ཚོ། དེ་ནས་སློབ་མ་ཚོ་མཉམ་ལེན་དེ་གེ་སར་རྟ་རྒྱུག་རྒྱལ་འཇོག་ནང་གི་གེ་སར་དང་དཔའ་ཐུལ་ཚང་མ་མཉམ་ལེན་དེ་ཚོ་ལེན་ཤོག་ཨ། ཡ། ཚང་མ་དགའ་བསུ་བྱེད་རོགས་ཨ། ཨ་ལ་ཡོ་ལེ་ལོ་རེ་ཡ། ཡ་ཐ་ལ་ཡོ་ཀ་མགོ་ལོ་རེ། བླ་མ་ཨོ་རྒྱན་པདྨ་དང་ཡ། ཡི་དམ་ཨོ་རྒྱན་ཧེ་རུ་ཀ་ཡ། ཡ་མཁའ་འགྲོ་རྡོ་རྗེ་ཕག་མོ་སོགས། མི་འདྲ་སྐྱེ་བོ་རྒྱན་དུ་བཞུགས་ཡ། བཞུགས་ནས་ཞལ་གྱི་ལག་ཏུ་གསོལ་ཡ། ཡ་སོ་སོ་ས་ངོ་མ་ཤེས་ན། ཀི་ར་འཁྲབ་པ་ཡས་པ་ལས་ཡ། ས་བཟོ་མ་ལ་ལ་ཁ་རེ་ཡ། ཡ་ང་འདྲ་ང་ངོ་མ་ཤེས་ན། འཛམ་གླིང་སུ་ཆེ་རྒྱལ་པོ་ཡོད་ཡ། གེ་སར་ནོར་བུ་དགྲ་འདུལ་ཟེར་ཡ། ཡ་དེ་རིང་བཀྲ་ཤིས་ཉི་མ་ལ། གནམ་ལ་བཀྲ་ཤིས་ཉི་ཟླ་གཉིས་ཡ། སྐར་ཚོགས་མང་པོའི་མཐའ་ནས་བསྐོར་ཡ། ཡ་ས་ཆུ་མེད་པར་བཀྲ་ཤིས་ཤོག་ས་ལ་གེ་སར་མི་ར་ལས་ཡ། ལོ་རྒྱུས་ལ་ཁྲི་མཐའ་ནས་བསྐོར་ཡ། ཡ་ཟླ་བའི་མེད་པར་བཀྲ་ཤིས་ཤོག་ས་ལ་བཀྲ་ཤིས་རི་བོ་ཡོད་ཡ། ཨ་ཏི་བཀྲ་ཤིས་མཐའ་ནས་བསྐོར་ཡ། ཡ་ཁ་སང་འདི་ཕུ་བཀྲ་ཤིས་ཤོག་ན་ལ་ཆ་ཆ་བཟོ་བ་ལས་ཡ། ཚོང་པ་དགའ་སྤྲོའི་བཀྲ་ཤིས་ཤོག་ཡ། ཡ། ས་ལ་དུས་ཚོད་བཟང་བ་ལས། མི་བརྒྱ་འཛོམས་ནི་བཀྲ་ཤིས་ཤོག་ཡ། མི་ལ་ན་ཚ་མི་ཡོང་ལེ་ཡ། ཡ། སོང་རྒྱུ་མེད་པ་བཀྲ་ཤིས་ཤོག་ཁྱོད་ལ་གོ་ཁ་མི་ཡོང་ལེ་ཡ། འཛམ་བྷ་ལ་ཡི་བཀྲ་ཤིས་ཤོག་ཡ། ཡ། བཀྲ་ཤིས་ནམ་མཁའ་གང་བར་ཤོག་སྨོན་ལམ་ས་གཞི་ཁྱབ་པར་ཤོག་ཡ། གོ་ན་ན་འོ་བདུད་རྩི་གཅིག་ཡ། ཡ། མ་གོ་ལོ་ལ་འབྲེལ་བ་མེད། འདི་ཚོ་ཐོག་ལ་དེ་ལྟར་ཤོག་ཡ། འདི་ཚོ་ཐོག་ལ་དེ་ལྟར་ཤོག་ཡ། ཡ་ཡ་ཡ་ཡ། ཡག་པོ་བསྡད་འདུག་ཡག་པོ་བསྡད་འདུག་ད་ངོ་མ་ཡག་པོ་བསྡད་འདུག་ཁོ་ཚོ་ཚིག་ཚང་མ་བློ་ལ་ཡག་མོ་བཟུང་འདུག་རེད་གི། ཡ། ཁོ་ཚོ་དེ་གི་ཅི་རེད་འགྲོ། ད་ང་འབྲི་སྟོད་ལ་སླེབས་ཏེ་ཚོར་སྣང་སྐྱེས་ཏེ་འདི་ས་ཆ་གི་མི་ཚང་མ་གེ་སར་དང་། དེ་ནི་འབྲོག་མོ་གི་རིག་གནས་དང་ཁྱད་པར་དུ་གེ་སར་སྒྲུང་ཉན་རྒྱུར་དགའ་མོ་འདུག་བ། རེད། འོ་རེད། ཡ་ཡ་ཡ། ད་རྒན་ཁྱེད་རང་གི་སྤྱིར་བཏང་ངེད་ཀྱི་གི་བབ་སྒྲུང་བབ་སྒྲུང་ཟེར་ཡ་གི། རེད། ད་ཁྱེད་རང་དུས་ཚོད་ནམ་ཟེར་ན་ཅིག་རེད་སྒྲུང་པ་ཞིག་གི། ང་འདྲ་ཡིན་ན་རང་ལོ་13་གི་འགོ་ཙམ། 13་ག་རེད། ཡང་གི། སྒྲུང་ཤེས་ད་ལྟ་ལོ་33་ན་རེད། དགུང་ལོ་16་13་གི་སྐབས་སུ་ཁྱེད་ཀྱི་གློ་བུར་དུ་ཅིག་གི་སྒྲུང་མ་ཤེས་མཁན་ན་ཆོག་སུ་འདུག་དགེ་རྒན་ཅིག་གི། ད་ཆུང་དུས་ཆུང་ཆུང་གི་དུས་ཡིན་ན་ད་སློབ་གྲྭ་འགྲོ་མྱོང་ནི་མ་རེད། སློབ་གྲྭ་འགྲོ་མྱོང་ནི་མ་རེད། དེ་ནི་ད་ང་ཨ་མ་གི་བོད་ཡིག་ཙི་གེ་ཟིག་བསླབས་རེད། ལགས་སོ། དེ་བསླབས་དུས་དེ་ནི་ང་བོད་ཡིག་ཡི་གེ་འདོན་གྱི་ད་དེ་ནི་ལྷག་པར་དུ་གེ་སར་སྒྲུང་ཡིག་ལྟ་རྒྱུ་ལ་དྲག་པོ་དགའ། ལགས་སོ། དེ་དུས་ཡིན་ན་དེ་ནི་སྒྲུང་གི་སྒྲ་ཐག་དེ་འདྲ་རེད། ད་དེ་འདྲ་ཉན་རྒྱུ་ཧ་ཅང་དགའ། དེ་ཡིན་དུས་དེ་ནི་ང་རང་ལོ་13་དུས་ཟིག་རེད་ད། ཟོག་འཚོ་ནས་རི་ལ་རྫི་བོ་ཞིག་འདུག་དེ་ནི་གཉིད་ལོག་སོང་། དེ་ནི་རྨི་ལམ་ལ་ད་ཤར་གི་རྨ་ཆེན་སྤམ་ར་ཡིན་ཟེར་མི་དཀར་རྟ་དཀར་ཅན་ཟིག་མཐོང་། དེ་ནི་ཁྱོད་སྔ་མོ་སྔ་མོ་ཡིན་ན་སྒ་སྐྱ་ལོ་ཚང་གི་སྐྱ་ལོ་བསྟན་པ་རྒྱལ་མཚན་ཡོད་ས་སྒ་སྐྱ་ལོ་ཚང་གི་གླང་པོ་ཟིག་གླང་ཆེན་ཟླ་བ་ལྷུན་གྲུབ་ཟིག་ཙིག་གི་ཁྱོད་གི་དེ་སྐྱེ་བ་རེད། ད་ལྟ་མི་ཡུལ་ལ་ནི་གེ་སར་རྒྱལ་པོ་གི་སྨོན་ལམ་ཐབས་དུས་རེད། གེ་སར་གི་རྣམ་ཐར་གྱི་དེ་བཤད་མི་དེ་ཁྱོད་སྐལ་བ་འོ་རེད། དེ་ནི་ཁྱོད་དེ་ཤེས་དགོས་ཟེར་ད་དེ་འདྲ་གསུངས་ནས་དེ་ནི་གསེར་གི་རྡོ་རྗེ་ཟིག་མགོ་ལ་ཞིག་བཙུགས་ལ་བཞག་དེ་ནི་ཞག་དེར་ང་རྨི་ལམ་རྨིས་ཡོང་། དེ་མཚམས་ནས་ཡང་ཙི་ད་ལྟ་འདི་གི་སྐྱ་ལོ་གི་ས་ཆ་འདི་ནི་ད་སྐྱ་ལོ་གཉན་ཆེན་རི་བཞི་ཟེར་ཞིག་ན་ར་བཞི་བ་རེད། དེ་གི་ནང་གི་ལྷོ་དེ་ན་ལ་འདམ་ལྕང་རྫ་བྲག་ཞུ་མོ་ཟེར་ཙམ་རེད། ཡུལ་ལྷ་ད་གནས་རི་ཆེན་པོ་ཙམ་རེད། ད་དེ་གི་སྲས་མོ་ཡིན་ཟེར་ན་གཡུ་སྦྲང་ལྷ་མོ་མཛེས་ལྡན་ཟེར་ལ་ཡིན་ཟེར་དེ་མང་ལ་ན་དེ་གི་ནི་ད། དེ་རིང་སྒ་སྐྱ་ལོ་གི་གླང་ཆེན་གྱི་ཤེས་རབ་མི་ཡུལ་ལ་འགྲོ་སྟངས་ཟེར་གི་ན་འདྲ་རེད། ཨོ། ད་ལྟ་ཤར་གི་རྨ་རྒྱལ་སྤམ་ར་གི་ལུང་བསྟན་ཟེར་གི་ན་འདྲ་རེད་ཟེར་རེད་པ། དེ་འདྲ་བྱས་ནས་དེ་ལ་རྟེན་འབྲེལ་བཟང་ཟེར་དར་ཁ་ཟིག་དེ་ཆང་ཟིག་དེ་ཤིང་རྨི་ལམ་དེ་འདྲ་ཟིག་མང་། དེ་ནས་ཡར་རྨི་ལམ་གཉིད་ཡར་སད་ཚར་དུས། ཡར་འགྲོ་ཚར་དུས། ད་ཚོ་སྙིང་གཟེར་མོ་མགོ་གཟེར་མོ་རྒྱབ་གཟེར་མོ་དེ་འདྲ་རེད། དེ་ནས་སྐད་ཆ་འདྲ་མི་འདྲ་བཤད་དགོས་ཟེར་མོ། བཤད་དགོས་ན་ཡང་བཤད་མ་ཉན་ལས་དེ་འདྲ་པོ་བཤད་མི་ཤེས་ཟེར། དེ་ནས་རི་མགོ་མཐོ་ས་ནས་ས་ཆ་འདྲ་མི་འདྲ་རྒྱང་ལྟ་ཞིག་ལྟ་དགོས་ལས་ཚོར་སྣང་། དེ་ནས་འགྲོ་མི་ཤེས་ས་ཆ་ལ་འགྲོ་རྒྱུག་དགོས་འདྲ་བསམ་དེ་རིགས་ཚོར་སྣང་དེ་འདྲ་ད། དེ་ནས་འགའ་ཞིག་འགའ་ཞིག་དེ་ནས་ཉི་མ་རེ་ལ་ཉི་མ་རེ་ལ་སྒྲུང་བཤད་ཀྱི་ཇེ་དགའ་ཇེ་དགའ་རེད། དེ་ནས་མུ་མཐུད་ནས་ད་བླ་མ་མང་པོ་གི་ཁྲུས་བཀའ་བསྒོ་བྱིན་རླབས་དེ་རིགས་གནང་རིག་པ་རྩལ་དགོས་ཤིག་དེ་བྱས་ཏེ་དེ་ནས་གེ་སར་སྒྲུང་དེ་བཤད་ཀྱི་ཇེ་དགའ་དགའ་ཇེ་མང་མང་དེ་རེད། རེད་རེད་རེད། དེ་ནས་ཕྱི་ལོ་2012་ལོ་འདྲ་ཡིན་ན་རྒྱལ་ཡོངས་གེ་སར་འགོ་ཁྲིད་ཚན་ཆུང་བྱ་བའི་གཞུང་ལས་ཁང་གི་རྒན་ནོར་བུ་དབང་འདུས་ཁོང་རྣམ་པས་གི་ད་ཡུལ་ཤུལ་ཁུལ་གི་སྒྲུང་པ་ཆེ་གྲས་ཚང་མ་ཞིབ་འཇུག་བྱས་ནི་རེད། དེ་ད་བབ་སྒྲུང་གི་སྒྲུང་པ་ སྒྲུང་པ་ཡིས་གཏན་འཁེལ་བྱས། ད་ལྟ་བར་ལ་མི་ཚོ་སྒྲུང་ག་ཚོད་བཤད་ཁྱོད་རང་གི་བབ་ཀྱི། ད་ལྟ་འདྲ་ཡིན་ན་ཤར་གི་ད་ལྷ་ལུང་གབ་རྩེ་དགུ་སྐོར་ཟེར་དགོས་ན་འདྲ་རེད། གདུང་རབས་སྲིད་པའི་ཆགས་སྒྲུང་ཟེར་དགོས་ན་འདྲ། གླིང་དཀར་བ་ས་ལ་ཁྱེར་ནས་ད་ནི་གཉན་ལུང་རྫོགས་པ་ཆེན་པོ་གི་བར་ལ་སྒྲུང་སྣ་360་ལྷག་ཙམ། 360་ལྷག་ལ་བཤད་ཤེས་ནི་ར། རེད། དེ་ད་ལྟ་ས་གནས་ཀྱི་ དཔེ་སྐྲུན་བཟོ་ཚར་གྱི་ག་ཚོད། དཔེ་སྐྲུན་བཟོ་ཚར་ལི་གི་དེབ་དྲུག་བདུན་ཙམ་རེད། དྲུག་བདུན་གྱི། རེད། ཡ་ཧ་ལས་པ་རེད་ད། དེབ་གཅིག་བྲིས་གི་ན་ལས་སླ་པོ་མི་འདུག་ཨ། འབྲི་དུས་བཟུང་ནས་འདྲ་ཡིན་ན་ད་དེབ་དྲུག་བདུན་ཚར་དེ་འདྲ་ཡིན། ཁྱེད་ཀྱི་ལ་སྒྲ་ལེན་དེ་འདྲ་ཡེ་ཤེས་ཁ་ཐོག་ལ་ཡིན་ན་དེར་སྒྲ་སྒྲུང་སྣ་ལྔ་ཚར་དེ་འདྲ་ལེན་ཡིན། དེ་ད་ལྟ་ཁྱེད་ཀྱི་ང་དུས་རྒྱུན་ལ་ནི་སྒྲུང་བཤད་དུས་ན་ནི་ཐད་གཏོང་གི་ལམ་ནས་བཤད་ན་མང་ཚོགས་ཀྱི་ཁྲོད་ནས་བཤད་ན་འདྲ་དེ་ཁྱེད་སྒྲུང་བཤད་དུས་སྒྲུང་སྣ་ཚོགས་མགོ་ནས་མགོ་མཇུག་ཆ་ཚང་སྒྲ་ལེན། དེ་སྒྲ་ལེན་ཚར་དུས་ལ་ནི་གཙང་ན་ཤེས་གཏུག་ལ་སྤེལ་གྱི་དང་གཉིས་ན་ལས་ཁུངས་ལ་ཡར། དེ་དུས་རྫོང་གི་རིག་གནས་ཁང་། རིག་གནས་ཅུས་དེ་ཚོ་ལ་ཡར་ཉར་ཚགས་གཏོང་གི་དང་ད་ཕལ་ཆེར་སྒྲུང་སྣ་100་ཕལ་ཆེར་རིགས་འགྲོ་སྒྲ་ལེན་ཚར་ལེ་ཟིག་སྒྲ་ལེན་ཚར་གྱི་སོང་། དེ་ནང་ནས་ཆེས་རིང་ཤོས་ཡིན་ན་བྲག་གི་གོ་རྫོང་འདྲ་རྒྱ་ནག་རྒྱ་རྫོང་དེ་ཚོ་ཡིན་ན་སྒྲུང་སྣ་རེ་རེ་ལ་དུས་ཚོད་106་ཚར་དུས་ཚོད་120་ཚར། དེ་འདྲ་རེད། ཆེས་ཐུང་ཤོས་ལ་དུས་ཚོད་10་ཚར་15་ཚར་དེ་འདྲ་རེད། རེད་རེད། ད་དེ་གཉིས་བར་ལ་ཡོད་རེད། ན་གཞོན་བབ་སྒྲུང་པ་འཆི་མེད་རབ་བརྟན་ལགས་ནི་ཕྱི་ལོ་1988་ལོར་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲི་སྟོད་རྫོང་དུ་སྐུ་འཁྲུངས་ཤིང་། ཆུང་དུས་ནས་གླིང་སྒྲུང་དང་གླུ་དབྱངས་ལ་དགའ་ཞེན་ཆེ། དགུང་ལོ་13་སྟེང་སྐྱེས་གློ་བུར་བ་ཞིག་གིས་གེ་སར་སྒྲུང་ཐོགས་པ་མེད་པར་བཤད་ཐུབ་པར་གྱུར། དེ་སོང་འབྲི་སྟོད་རྫོང་གེ་སར་སྒྲུང་བཤད་ལྟེ་གནས་ཚང་གི་གླིང་སྒྲུང་འཁྲབ་གཙོ་དང་འཁྲབ་ཁྲིད་པ། ཁམས་པའི་ལ་ཡོང་ཁྲིམས་རྩོད་ཁང་གི་ལ་ཡོང་དགེ་རྒན་སོགས་ཀྱི་འགན་བཞེས་ཡོད་པ་མ་ཚད། སློབ་མ་མང་པོ་ལ་གེ་སར་རིག་གནས་སློབ་ཁྲིད་མཛད་ཀྱི་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་འབྲི་ཆུའི་ཆུ་འགོར་སོང་ནས་གེ་སར་སྒྲུང་པ་འཆི་མེད་རབ་བརྟན་དང་ཁོང་གི་སློབ་མ་ཚོ་དང་མཉམ་དུ་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། འདི་སྒྲུང་གཞས་དེ་རེད་གི། རེད་གི། སྒྲུང་གཞས་དེ་གི་ཁྱེད་རང་གི་སྒྲུང་གཞས་དེ་དུས་ཚོད་ནམ་ཙམ་གནང་དགོས་རེད། དེ་ནས་སྒྲུང་གཞས་ཁ་རུ་ལ་ཡང་བཤད་པ་ན་དུ་སྒྲུང་ངག་ན་དེ་ན་ཡོད་ནི་རེད་གི། གི་ཁྱེད་རང་གི་སྒྲུང་ངག་སྐུ་དེ་སྒྲུང་ངག་དང་པོ་འདྲ། བ་འོང་དེ་སྒྲུང་ངག་དང་པོ་འདྲ་ག་ནས་ཡིན་གྱི་རེད་གི། ཨ་ལགས་སོ། སྒྲུང་ངག་དང་པོ་ནི་ད་གེ་སར་ཁྲམ་ཤིང་ཟེར་ནོ་ཟེར། ཁྲམ་ཤིང་ཟེར་ནི་རེད་གི། འབྲུག་མོ་སྐུ་གསུམ་ཁྲམ་ཤིང་ཟེར་གྱི། ད་འུ་ཅག་དེ་ན་ནས་ཁྲམ་ཤིང་ཟེར་ནས་ཀྱི། རྒན་ལགས་ཀྱིས་འདི་གི་ང་ཚོ་གཟིགས་མོ་བ་ཚོ་ལ་འབུལ་ཆོག་རྒྱུ་རེད། ལགས་སོ་ལགས་སོ། ཡ་ཡ་གི། དེ་འདི་འདྲ་ཡིན་ན་ད་བཤད་ན་དམག་རེད་ད། དམག་རེད། ད་ནི་དམག་ལ་འདི་ཚོ་འདྲ་ཡིན་ན་དར་འཕྲིན་རེད། འདི་འདྲ་ཡིན་ན་རྒྱལ་མཚན་རེད། འདི་འདྲ་དམག་གི་ཐོར་ཅོག་རེད། ད་དམག་ཟེར་ན་འདི་ཡིན་ན་རྒྱལ་བ་རིགས་ལྔ་གི་མཚན་ཡིན་རེད། དེ་འདྲ་རེད། ད་འདི་ཡིན་ན་དམག་རེད། ད་ནི་སྒྲུང་གཞས་ཡིན་ན་ཤར་གི་འཛམ་ཞྭ། གེ་སར་སྒྲུང་གི་ནང་འཛམ་པ་སྤང་ས་གི་འཛམ་ཞྭ་དེ་འདྲ་ཡང་སྒྲུང་གཞས་ཀྱང་སོར་ཡོད་ནི་རེད། ད་ལྟ་ཨེ་འདྲ་ཡིན་ན་དམག་རེད་ད། ཡ། རེད་རེད་རེད། དེ་ན་ཚ་དེ་ཡང་འདྲ་གི་མི་འདུག་གོ། གློ་བུར་དུ་ཁུར་དུས་ཉམས་འདྲ་ཅིག་འཐེན་ཚར་ཚར་གོ། ལགས་སོ་ལགས་སོ་གི། ད་འདི་ནས་རྒན་ལགས་ཀྱིས་གེ་སར་གི་ཁྲམ་ཤིང་ཟེར་ནས་ཅིག་ནས་གཏོང་གི་རེད། ལགས་སོ་གི། དབང་ས་དང་གཙང་ནང་ཕན་བདེ་གྲགས་པ་རོལ་མོ་དང་། ཡིད་བཞིན་ནོར་བུ་དཔལ་འབར་སེང་ཕྲེང་གི། ནག་ཕྱོགས་བདུད་དགྲ་འདུལ་ལ་མཐུ་བོ་ཆེ། སྐྱེས་མཆོག་སེང་ཆེན་རྒྱལ་པོའི་ཤེས་པ་གཙོར། ས་ཡི་དང་པོ་རྨ་ཁོག་རྡོ་རྗེ་གདན། ཡུལ་ལྷ་གཙོ་བོ་རྨ་རྒྱལ་བམ་ར་བཞུགས། འོད་གསལ་གདུང་རྒྱུད་ཆོས་འཕེལ་ལྷ་ཡི་རྒྱུད། རྒྱལ་རྒྱུད་མ་ཉམས་སྐྱེས་མཆོག་སེང་ཆེན་རྒྱལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། ཡི་དམ་ལྷ་ཡི་རྗེས་བཟུང་དངོས་གྲུབ་ཐོབ། མཁའ་འགྲོ་དམ་ཅན་ལུས་དང་གྲིབ་བཞིན་འགྲོགས། གང་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་ཤོག། དེ་ལྟར་འཛམ་གླིང་གེ་སར་རྒྱལ་པོའི་རྣམ་ཐར་ལས། གེ་སར་ནོར་བུ་དགྲ་འདུལ་ཡང་གསང་འཕྲུལ་གྱི་ལྡེ་མིག། ས་ལ་ཞང་པོ་སངས་རྒྱས། རྡོ་ལ་ཞང་པོ་རང་སྲིད། གནམ་ཨ་སྔོན་མ་འགྱུར་བསྐལ་པ། ས་དང་པོ་མི་འགྱུར་བཀའ་བསྟན། བོད་དགོན་པ་མི་འགྱུར་སྲོག་ཤིང་། ཕྱི་མ་འདྲེན་གྱི་བླ་མ། དྭགས་ཀོང་སྐྱབས་མགོན་དཔང་པོ། ངེས་པར་དོན་གྱི་སྒྲུབ་ལྷ། དགོས་འདོད་སྩོལ་བ་ནོར་བུ། རྗེ་གེ་སར་ནོར་བུ་དགྲ་འདུལ་ཏེ། བཀའ་སྡོད་སེང་གེ་འགྱིང་འདྲ་ལ། སེང་དཀར་མོའི་གཡུ་རལ་ངང་འདྲ་བའི། སྐེད་པ་རྡོ་རྗེ་བཤམས་འདྲ་ལ། རྡོ་རྗེ་དར་གྱི་སྤྲིན་འདྲ་བའི། སྐུ་སྨད་གླང་ཆེན་འགྱིང་འདྲ་ལ། གླང་ཆེན་དར་སྣས་བརྒྱན་འདྲ་བའི། ལྷ་ཆོས་སྐུ་ཞལ་ན་ཆོས་སྐུ་རེད། ཆོས་སྐུ་སྣང་བ་མཐའ་ཡས་རེད། ལོངས་སྐུ་ཞལ་ན་ལོངས་སྐུ་རེད། ལོངས་སྐུ་ཐུགས་རྗེ་ཆེན་པོ་རེད། སྤྲུལ་སྐུ་ཞལ་ན་སྤྲུལ་སྐུ་རེད། སྤྲུལ་སྐུ་པདྨ་འབྱུང་གནས་རེད། རྗེ་རིགས་གསུམ་མགོན་པོའི་རྣམ་སྤྲུལ་རེད། ལྷ་སངས་རྒྱས་སྟོང་གི་ཐུགས་སྲས་ལ། གངས་ལྗོངས་མི་ཡི་ནོར་བུ་དེ། མི་ཕམ་དུང་གི་སོ་གོ་ཅན། མཚན་ལ་ཨ་ཡིག་རང་བྱུང་རེད། སྤྱན་ཡེ་ཤེས་གཡས་ཀྱི་སྨེ་བ་རེད། དབུ་སྐྲ་ལྷོ་སྤྲིན་ཕྱུག་མོ་ལ། སྐུ་སྟོད་སྐུ་རྒྱབ་ཁེབས་སེ་བའི། ཁྲབ་ཆེན་ཁྲབ་གནས་ཟེར་བ་ལ། ཕོ་ཁྲབ་རྒྱལ་ལ་ཁྲོ་བོ་རྒྱལ། མོ་ཁྲབ་རྒྱལ་ལ་ཁྲོ་མོ་རྒྱལ། མོ་ཆེན་ཉི་ཟླ་ཁ་སྤྲོད་ལ། དར་ཁྲབ་རྒྱལ་བ་རིགས་ལྔ་ལ། སྒོ་ཁྲབ་གར་དང་ཚོ་སེ་བའི། དམག་འདབ་ར་ཚེ་འདུས་སྤུངས་སེ་བའི། དཔའ་དགྲ་ལྷ་ཁྲབ་ཆེན་ལང་ཀ་ལ། མ་མཁའ་འགྲོ་འབངས་ཀྱི་ཚེ་འདུས་ཅན། སྒང་ཆོས་སྐྱོང་དར་ནག་གི་ཡང་ཤམ་ཐུ། རྐང་གསུམ་ལྷ་སྡེ་བརྒྱད་ཟུར་ནག་ལ། སྲས་ཉ་ཞབས་ཆུ་སྲིན་ཁ་སྤྲོད་དང་། སྟག་དོམ་དགྲ་ལྷ་འབངས་ཚོ་མདའ་གི་རྐང་། གཟིག་ཤ་འོད་མ་འབངས་ཚོ་གཞུ་གི་རྐང་། རལ་གྲི་སྟག་པ་ལེན་མི་སྐེ་ལ་བསྐོར། ཇག་པ་ཁམས་སངས་རང་མགོ་དགྲ་ལ་ཁྱེར། མདའ་མོ་ཁམས་སངས་དགྲ་འདུལ་དགྲ་ལ་བསྟན། འོར་དུང་ཕ་བོང་སྟོང་འཁོར་གཡས་ལ་བསྟན། སྟག་ཤན་བྲག་རི་ཧ་ཤ་གཡོན་ལ་བསྟན། འཁྲུལ་མེད་དར་གྱི་ས་ཕྱོགས་དེ། ཕྱོགས་ལ་གཡོན་པའི་བཟང་། གཡས་པའི་འབའ་ཆད་གཙང་པོ་དང་འགྲོ། ལམ་ལྷ་བར་ཆད་གང་སེལ་ཤ་ཞེ། རྟ་སྐྱོང་གི་འགྲོས་སྐོར་བཅས་ལས། དཔའ་དགྲ་ལྷ་སོ་ཁ་མཐར་མེད། ཧེ་མ་བུ་ཡུག་འཚུབ་པ་ལྟ་བུ། གཡས་ལ་འབའ་པོ་སེར་པོ་དགྲ་ལྷ་རྩེ་རྒྱལ། གཡོན་ལ་འདན་ས་གཡུ་བའི་འབའ་མི། མདང་ལ་སྟག་སེང་ནོར་བུ་རྩེ་རྒྱལ། རྒྱབ་ལ་སྟག་རོང་ལྷ་དགུའི་འབངས་ལ། སྲས་ཆེ་གི་དགྲ་བཞི་ཟུར་གྱི་ནང་ནས། གླང་སྐྱེས་བུའི་ཨམ་ཕང་སྒོམ་དང་མཉམ་ལས་བཙུགས་ཀྱི། དཔའ་ཐུལ་སམ་ཆེ་ཐོན་པ། ཡང་ཐུལ་དམ་པོ་མི་བདུན། ཞེ་ཐུལ་ཁྲབ་ལ་ཀྱང་སང་། ཕ་ཁ་རི་རྒྱལ་ལྷུན་པོ། རྟ་ཁ་མདའ་སྨྱུག་སྲིན་མ། ཤི་དེ་ས་ཁ་རྩི་ཤིང་། ནང་དེ་འདྲ་དཀར་སྙེ་མ། བདེ་ཡན་རྩི་རྩི་གྲངས་མེད། མཚོ་ཆེན་རི་རྒྱལ་ལྷུན་པོ། གྲངས་མང་ལས་གནམ་གྱི་སྐར་མ། རྒྱ་ཆེ་ལས་ས་ཁ་རྩི་ཐང་འདྲ་དེ། གཡས་བྲིས་ཉི་མ་ཤར་འདྲ། གཡོན་བྲིས་ཟླ་བ་ཚེས་འདྲ་བཙུགས་ཀྱི་ནས། དེ་ཡི་འཛམ་བུའི་སྐྱེ་བོའི་དུས་ནས། གེ་སར་ནོར་བུ་དགྲ་འདུལ་དེ་གི། རྒྱལ་པོ་ཁྲམ་ཆེན་ཟིལ་གནོན་གྱི་ངག་རྟ་ལ་དྲངས་ཏེ། འགག་པ་མེད་པའི་མགུར་མ་འདི་གིས་ཙམ་གྱིས་བཀའ་སྩལ་བ་གདའ་སོ། ཨ་ལ་ཐ་ལ་གོ། ཡ་ཐ་ལ་རེ་ཐ་ལ་ང་གི་གོ། ཡ་གོ་ལོ་རེ་ལྷ་མི་དཀོན་མཆོག་གོ། ཡ་རྣམ་པ་སང་འདྲ་མི་ཤ་བོའི་གོ། ཡ་རྒྱན་དུ་ཡོ་ཡོ་ནས་ཤན་གྱི་གོ། ཡ་ལབ་དུ་སོར་ས་འདི་ས་ངོ་གོ། ཡ་མ་ཤི་ན་ཕ་ནི་འདི་ར་གོ། ཡ་འཛམ་ས་ལ་མ་འདི་ར་ད་ཐོང་གོ། ཡ་ཁྲ་མོ་རི་ང་འདྲ་ང་ངོ་གོ། ཡ་མ་ཤི་ན་ཚེ་དུས་ཚེ་མི་གོ། ཡ་པ་དང་སང་ཚེ་དུས་ཁྲོམ་པ་གོ། ཡ་ཁྱོ་ར་ལ་མ་མི་འདྲེ་སེ་གོ། ཡ་ཁ་ནང་ཡེ་བར་དུ་མ་སྤོང་གོ། ཡ་དགྲ་འདུལ་ལ་ཧོར་དུས་འཆམ་ལ་གོ། ཡ་འབེ་མ་ཡེ་ཚེ་མཐའ་དུས་སང་གོ། ཡ་སངས་རྒྱས་ལ་མང་ལ་གེ་སར་གོ། ཡ་སྐྱེས་པ་སེར་གེ་སར་སར་སྡོང་བུ་གོ། ཡ་དགྲ་ལ་སར་དོན་འགྲུབ་འགྲུབ་ཁྲ་མོའི་གོ། ཡ་ལང་ལ་འགྲོ་ལ་འདི་ཡི་ལ་ངོ་གོ། ཡ་མ་ཤི་ན་ང་རྒྱལ་པོའི་ཁྲམ་ཆེན་གོ། ཡ་ས་ནོ་སེ་ཁྲམ་ཆེན་པོའི་གོང་བ་གོ། ཡ་ནོ་ཉིད་ལས་དེ་ནས་ལ་དཀར་གོ། ཡ་རྒྱ་ནོ་ན་དགའ་བའི་རྟ་རྒྱུག་གོ། ཡ་མདའ་འཕེན་ཆེ་སྐྱིད་པ་ལ་ལེ་གོ། ཡ་གྲོང་ཁྲབ་ཆེ་ཕོ་རོང་རོང་ཡོང་ལི་གོ། ཡ་རྩ་སྣ་ང་དགའ་བའི་དུས་བཟང་གོ། ཡ་དེ་འདྲི་ལ་དགའ་སྐྱིད་རྒྱ་ལོང་གོ། ཡ་ལན་འཛམ་དུས་སྨོན་ལ་སྐྱིད་གི་གོ། ཡ་ལ་ཆུང་ནས་གོ་ན་ན་བི་གོ། ཡ་དར་ས་ལ་མ་གོ་ལ་ལ་གོ། ཡ་འབྲེལ་བ་མི་འདིར་རྒྱུ་ཐོག་ལ་གོ། ཡ་དེ་ལྟར་ཤོག། ལགས་སོ། ཐུགས་རྗེ་ཆེ། ད་དགེ་རྒན་ལ་དགའ་བསུ་ཅིག་བྱེད་དགོས་རེད། ཡག་མོ། ད་ངོ་མ་ཉམས་ཡག་མོ། ཚིག་དེ་ཚོ་དེ་ནས་ངོ་མ་རྒན་ལགས་བློ་ལ་མ་ཅི་རེད་རང་ཤུགས་ཀྱི་ན་བ་འགྲོ་གི་འདུག་གི། ལགས་སོ་ལགས་སོ་རེད། ཆེད་དུ་དེ་ནས་བློ་ལ་བཟུང་བཟོ་ཅི་ན་ཡིན་ན་ག་འདྲ་ན་ཡིན་ན་གི། ད་སྒྲུང་བབ་སྒྲུང་ཡིན་ན་དང་པོ་ལ་ན་གེ་སར་གི་གསོལ་འདེབས་ད་དེ་འདྲ་འདོན་ས་དུས། དེ་ནི་ང་སྒྲུང་དེ་རིང་ཞུས་མ་མྱོང་པ་སྒྲུང་ཟིག་ཡོད་ན་འདྲ། ངས་དང་པོ་ལ་གེ་སར་ལ་གི་མཆོད་བརྗོད་དང་གསོལ་འདེབས་དེ་ཡར་འདོན་ཚར་དུས་གེ་སར་ལ་གསོལ་བ་རྩེ་གཅིག་ཏུ་འདེབས་ཚར་དུས། དེ་ནི་ངས་སྒྲུང་དེ་ཤོད་དགོས་བསམ་དུས་ངས་དང་པོ་ག་རེ་ང་ནི་བྱ་བ་འདྲ་མིན་འགྲོ་དུས་ཤིག་ནི་ངས་སྒྲུང་དེ་ཞུས་མ་མྱོང་ལས་ང་སྒྲུང་བཟོས་ན་དེ་ངས་ཅི་འདྲ་ཡིན་འདྲ་ཡིན་ཤེས་བྱ་ལས་ཤེས་ལ་མ་རེད་དྲན་ལ་མ་རེད། ད་ངས་གེ་སར་ལ་གསོལ་བ་དེ་འདེབས་ཚར་དུས་ངས་དེ་ར་སྒྲུང་དེ་ཤོད་དགོས་བསམ་ནས་ངས་ལྟ་བ་དེ་ལ་སྒང་ཚར་དུས་དེ་ནི་གེ་སར་གསོལ་འདེབས་དེ་འདོན་ཚར་དུས་མར་ཤར་མར་ཁར་ཞུས་ཡོང་དུས་ཐད་ཀར་དེ། ཅི་འདྲ་ཡིན་ན་དེ་ཐད་ཀར་རེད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 ། ཧ་ལས་པ་རེད་ཚིག་དེ་ཚོ། ད་ཁོ་ཚོ་གི་ད་གོང་དེ་ལ་ང་ཚོ་གེ་སར་གི་འཕྲོད་བསྟེན་གི་སྐབས་སུ་ལ་གསེར་ཁྲི་མངའ་གསོལ་དེ་གི་རྟེན་འབྲེལ་གི་སྒྲུང་ངོ་ཡག་པོ་ཞིག་བཀོད་དེ་རེད་གི། ད་མཚམས་འདི་ནས་ཁོ་ཚོ་གི་འབྲུག་མོ་གི་དེ་འདྲ་ལ་གཏོང་ཞིག་འབྲུག་མོ་གི་ལ་དང་ཡང་གཞན་པ་ལ་ཅི་འདྲ་གཏོང་ཞིག་ད་སྒྲུང་ངོ་ཅི་འདྲ་ཞིག་བཀོད་ཀྱི་ད། འབྲུག་མོ་ལ་སུ་ལེན། ཁྱིམ་མི་ཁྱིམ་ཚང་། ཡ། ཐུང་ཐུང་མ་ལེན་ཤར། དགའ་ཅག་ལོ་སྲིད་སྐྱོང་འབྲུག་མོ་གི་ཕ་ཡུལ་བྱས་ད་ད་ཁྱོད་ཚོ་ཚང་མ་ནི་སྲིད་སྐྱོང་འབྲུག་མོ་སྐྱོང་རྒྱུ་རེད་ཡ། ཚ་གང་དྲན་གང་ཅིག་རེད་ཚིག་ཉུང་ཉུང་ཞིག་མི་ཚོ་མ་དྲན་ན་ཚོ་མོ་ཡོད་མི་ཤེས་ཨ། ཡ་ཚང་མས་དགའ་བསུ་ཞུ་རོགས་ཨ། ལོ་ཨ་ལ་ལོ་ཡོ་ལེ་ལོ་རེ་ཡ། ལོ་ཐ་ལ་ང་ཀ་མགོ་ལོ་རེ་ཡ་ཤ་ཡོ་ལོ་ཀོས་པ་ཤང་ཁ་ནས་ཡ། ནས་ཏོ་ལོ་འབའ་བ་ཁྲི་ཏ་ནས་ཡ། ས་འདི་ཡོ་ས་ངོ་མ་ཤེས་ན་ཡ། ཤ་ཡོ་ལོ་རེ་ཡ། ཚིག་ཏུ་བརྗེད་འགྲོ་ཞིག་ག་རེད། ད་ཁྱོད་ཚོ་བར་སྒྲུང་མེད་ཚ་དེ་བརྗེད་འགྲོ་གི་འདུག་ག་ལགས་སོ་ལགས་སོ། ཡག་པོ་ནི་ངག་ཡག་མོ་བཀོད་ད། ཡ། ད་ང་ཚོ་བུ་གཅིག་གི་ནང་ལ་གཅིག་བཀོད་ཀྱི་ན་གི། གེ་སར་གེ་སར་ལ་ལོ། གེ་སར་གི་ལ་ཞིག་བཀོད་ཀྱི་ཨ། ཡ། དགེ་ཆོས་ཉིད་ཟི་ཟི་འདྲ་འདུག་གོ། ལགས་སོ་ལགས་སོ། ཨ་རེད། ལོ་ཨ་ལ་ལ་མོ་ཨ་ལ་རི། ལོ་ཐ་ལ་ངའི་ཀི་མགོ་ལོ་རི་ཡ། ད་ལ་ཁྱིམ་ཚང་བ་དཀར་པོ་ཆེ། ཉེས་ཆེན་ཀི་ལ་ཀི་འཛུལ་ཆེ་ཡ། ད་ལ་རྒྱ་མཚོ་ན་རིན་ཆེན་ཆེ། དེ་རང་གི་བུ་གྲོགས་ལ་ཤོང་ཡ། ས་འདི་ས་ངོ་མ་ཤེས་ན། མ་ཁང་ལ་ཁྲི་པར་མ་རེད་ཡ། ཕོ་ང་འདྲ་ང་ངོ་མ་ཤེས་ན། ལང་གེ་ས་ནོར་བུ་དགྲ་འདུལ་ཟེར་ཡ། ཏོག་ཙི་ཡོང་ན་དེ་རང་འཛུལ། ཡོང་དེ་གེ་སར་རྒྱལ་པོའི་བཀའ་ཡ། ཁུ་ཡི་ཤ་དང་ཡང་རེ་ཁོ། ནོར་བུ་ཡང་གི་བཀའ་དེ་ན་ཡ། ཏོག་ཙི་ནོར་ཆ་སྡོང་པོ་འདི། ཡང་ཁོ་ནང་ད་ཁོ་བ་ཤོག་ཡ། ཡང་འགའ་ནང་དུ་འཁྱེར་བ་ཤོག་ཡང་ཆེན་ནང་དུ་དར་བ་ཤོག་ཡ། ཡང་ཉ་ནོར་ཉ་མེད་པ་ཤོག་ཀི་ཀི་སོ་སོ་ལ་རྒྱལ་ལོ་ཡ། ཀི་ཀི་སོ་སོ་ལ་རྒྱལ་ལོ་ཡ། ཡ། ཧ་ལས་པ་ཡག་པོ་འདུག་ཨ། ལགས་སོ་གི། ངོ་མ་ཡག་པོ་འདུག་གི། ཁྱེད་ཀྱི་སློབ་མ་ཚོ་གསོ་སྐྱོང་ཡག་པོ་བྱེད་ཀྱི་འདུག་ཨ། ལགས་སོ། ད་ང་ཚོ་དེའི་སྒྲུང་པ་དེ་ཚོ་ཡིན་ན་ད་ལྟ་མང་པོ་ཅིག་ཡ་རྒན་རབས་པ་ཆགས་ཀྱི་འདུག་ཨ། རེད་རེད། ཡིན་དུས་ད། སྔོན་ཆད་དགེ་ཁྱོད་ཚོ་གི་སྐབས་སུ་ཡིན་ན་བར་སྒྲུང་ཡོད་མ་རེད། ད་དེ་རིང་སང་ཉིན་ཡང་ལོ་ཆུང་ཆུང་ཚོ་ལ་ཅི་རེད། བར་སྒྲུང་བར་མཁན་ན་དེ་ན་ཨེ་ཡོད། ཉུང་ཉུང་རེད། ཉུང་ཉུང་རེད། ཉུང་ཉུང་རེད་གི། དེ་རྒྱུ་མཚན་ཅི་ཡིན་གྱི། རྒྱུ་མཚན། ལ་དུས་ཚོད་ཀྱི་ཁྱད་ཆོས་ཡིན་ན་འདྲ། ད་ཁོར་ཡུག་གི་ཁྱད་ཆོས་ཡིན་ན་འདྲ། འཚོ་བ་གི་ཁྱད་ཆོས་ཡིན་ན་འདྲ། ཅི་ཡིན་གསལ་པོ་ངས་མི་ཤེས། ཁོ་ས་མེད་མང་པོ་ས་ཡོད་ཀྱི། ཨ་ལ་རྩེད་མོ་ཡིན་རེད་རེད། ང་འདྲ་ཡིན་ན་ང་རང་ཉིད་འདྲ་ཡིན་ན་ཅི་རེད་ཟེར་དུས། རང་གི་ཡོན་ཏན་གྱི་ཡོན་ཏན་མེད་ན་ཡང་སྐྱེས་སྟོབས་ཀྱི་ཤེས་རབ་ཀྱི་ང་རང་ཉིད་སྐྱེ་བ་འདི་ལ་གེ་སར་གྱི་སྒྲུང་པ་ཟིག་གེ་སར་ཁོང་གི་རྣམ་ཐར་བཤད་མི་ཟིག་སྒྲུང་བ་ཟིག་གི་མིང་ཐོགས་པ་ཙམ་ནས། དེ་ནི་ངེད་ཀྱི་གེ་སར་གྱི་རྣམ་ཐར་འདི་རྒྱུན་འཛིན་དར་སྤེལ་བྱེད་རྒྱུ། གེ་སར་གྱི་རིག་གནས་འདི་དར་སྤེལ་གཏོང་རྒྱུ། མ་འོངས་པ་ལ་ཤུལ་བཞག་གི་རྒྱུན་འཛིན་རེ་ཨེ་ཐུབ་བསམ་གྱི་རང་གི་རེ་བ་དངོས་གནས་ཡིན། དེ་ནི་རང་འདྲ་ཡིན་ན་ཅི་རེད་ཟེར་ན་ད་གེ་སར་སྒྲུང་བཤད་འདི་འདྲ་འདི་རང་ཙི་ལོ་ཁྱི་མི་ཚེ་འདི་རྫོགས་སོང་ན། ཡང་ན་གེ་སར་སྒྲུང་དེ་ད་གཟོད་མ་འོངས་པ་ལ་བཞག་པ་རེད་མ་ཐུབ་བསྡད་ན། དངོས་པོ་ད་ང་རང་གི་ཟིག་གི་ཅི་ཟིག་གི་མི་གོས་གང་མི་གི་ཟས་ཟོས་དེ་དེ་རན་པ་དེ་མི་ལ་མི་བཞག་ཚར་རེད་བསམ་གྱི་རང་གི་བསམ་ཚུལ་དེ་འདྲ་ཟིག་དེ་ཡིན་དེ་དུས་ད་ལྟ་རང་ཉིད་ཚོ་ལོ་ན་ཡང་གཞོན་གྱི་ལུས་པོ་ལ་ན་ལི་ཚ་ལི་མེད། སྒྲུང་བཤད་དགོས་ན་བཤད་ཐུབ་ཤེས་རེད་ཡོད། ཨོ། ས་ཆ་གང་ན་འགྲོ་དགོས་ན་ཐང་དེ་འདྲ་ཞིག་འདུག་ད་ལྟ་ལུས་པོ་ལ་བདེ་ཐང་ཡིན་ལས་སྐབས་འདི་ན་གོ་སྐབས་འདི་དང་བསྟུན་ནས་དེ་ནས་ངེད་ཀྱི་ད་ཅི་ཟིག་གི་རེད་རང་གི་ བུ་བུ་མོ་རེད། ཚ་བོ་ཚ་མོ་རེད། དེ་ཚོ་མགོའི་ཞོག་ལས་ཀྱི་སློབ་མ་བསྡུ་ནས་ཟེར་རེད། དེ་ལ་མ་འོངས་པ་དེ་ཟེར་གི་འདུག་མ་འོངས་པ་ཡུལ་ལུང་པ་གི་བདག་པོ། ས་གནས་ཀྱི་བདག་པོ། མི་རིགས་ཀྱི་བདག་པོ། ན་ཆུང་སློབ་མ་ཚོ་རེད་བ། རེད་རེད་རེད། དེ་ཚོ་ལ་ཤེས་རྒྱ་གི་རྒྱུན་འཛིན་ཟིག་ཨེ་ཐུབ་བསམ་གྱི་རང་ཉིད་རེ་བ་འདི་ཡིན། ངོ་མ་རེད། གཅིག་ན་འདི། གཉིས་ན་ནི་ད་སྒྲུང་དེབ་ཡིན་ན་དེབ་པར་ནས་རྒྱག་པ་བཟོ་ཡི་ད། ཡང་ན་རང་གི་སྒྲ་འཇུག་ག་ཚིག་ག་ཚིག་ཐུབ་ན་དེ་ཡར་ལ་ཉར་ཚགས་ཤིག་ད་ན། ད་མཐའ་ན་རྗེས་མ་ལ་རང་མི་ཚེ་རྫོགས་སོང་ན་ཡང་ང་དགོས་ཤེས་ཤེས་པའི་གེ་སར་སྒྲུང་དེ་མ་འོངས་པར་ཅི་ཟེར་གི་རེད། ཤེར། རེད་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 རེད། ལྷུང་ཙམ་ལྷུང་ཟེར་དགོས་ན་མི་འདུག་དེ་ཡང་ན་ཕ་ཡུལ་ལ་ས་གནས་ལ་ཙི་ཡར་པར་ཐུབ་སོང་བསམ་སྟེ། དེའི་བསམ་བློ་དེ་ཡོད་དེ་ནས་གི་ད་ཙི་སློབ་མ་བསྡུ་གི་འཛིན་གྲྭ་སློབ་མ་བསྡུ་དེ་ཚོ་ལ་གཅིག་ན་གླིང་སྒྲུང་གི་འཁྲབ་སྟོན་ཐུང་ཐུང་ཙམ། གཉིས་ན་ནི་སློབ་དེབ་ཀྱི་སྒྲུང་དེབ། གེ་སར་གྱི་སྒྲུང་དེབ་རེད་བ། དེ་ཚོ་ཕར་བལྟས་ནས་ཁོང་ཚོ་དེ་རིང་གང་འཚམ་འདོན་ཐུབ་ན་དེ་ནང་ལྟ་བརྒྱབ་ནས་སང་ནས་དེ་འཚམ་འདོན་ཤོག་ཚོ་སྐད་འཕྲིན་གྱི་ཚོགས་པ་ཚོ་དེ་ནང་ནས་ཁོང་ཚོ་ཡུལ་དངོས་ལ་འཛོམས་ནས་རེད། སྐད་འཕྲིན་གྱི་ནང་ནས་ལབ་དུས་ཀྱང་དེ་བྱས་ན་སྟབས་བདེ་ལེ་རེད། ནམ་དུས་ནམ་ཡིན་ན་ཡུལ་དངོས་ལ་འཛོམས་དགོས་འཛོམས་དཀའ་མོ་རེད། ཁོང་ཚོ་ཡིན་ན་སློབ་མ་འཚོགས་དགོས་རེད། རེད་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 རེད། དེ་ནི་དོན་དག་མང་པོ་རེད། ད་སློབ་མ་ལ་སློབ་ཁྲིད་མང་པོ་རེད། དེ་རེད། དེ་ནི་དེ་གཟའ་སྤེན་པ་ཉིན་མོ་གཟའ་ཉི་མ་ཉིན་མོ་ད་རེད་རེད། ངལ་གསོ་གི་ཉིན་མོ་དེ་འདྲའི་གོ་སྐབས་བཙལ་ནས་ངེད་ཀྱི་འཛིན་གྲྭ་ཚུར་བསྡུ་ནས་དེ་ནི་སློབ་ཁྲིད་འདྲ་བྱེད། ཡིན་ན་དེ་ནི་གེ་སར་སྒྲུང་གི་སྐོར་རེ་སྐོར་རེ་ཁ་རྒྱུགས་འདྲ་ལེན། རེད། རྒྱུགས་ལེན། སྐོར་རེ་སྐོར་རེ། གེ་སར་གི་རིག་གནས་སྐོར་ལ་ཁོ་ཚོ་བསླབ་བྱས་ཡོད། རེད། གེ་སར་གི་ཤེས་བྱ་སྐོར་ཟེར་དགོས་ལ་རེད། ཤེས་བྱ་སྐོར་ཟེར་དགོས་རེད། དེ་ལབ་རེད། ད་དཔེར་ན་གེ་སར་གི་ལོ་ཧ་ཅི་རེད་ཟེར་བ། གེ་སར་གི་འབྱུང་བ་ཅི་རེད་ཟེར་མི་འདྲ། འབྲུག་མོ་གི་ལོ་ཟླ་ཅི་རེད་ཟེར་མི་འདྲ། འབྱུང་བ་ཅི་རེད་ཟེར་མི་འདྲ། ང་ཚོ་གེ་སར་གི་ཤེས་བྱ་དང་དེ་སྒྲུང་ངག་དེ་ཚོ་ཚང་མ་ཨ་རེད། རེད་གི། དེ་ཁོ་ཚོ་གེ་སར་གི་རྣམ་ཐར་དེ་རང་ཆུང་ཆུང་དེ་ན་ལྷག་ཡོད་ལེ། དེ་འདྲའི་འཁྲབ་སྟོན་དེ་རིགས་འཁྲབ་སྟོན་དེ་ན་ལྷག་ཡོད་ལེ། རེད། ཡ་ཡ་ཡ། ཁོ་ཚོ་དུས་རྒྱུན་ད་སློབ་སྦྱོང་རྒྱ་ཡིག་བོད་ཡིག་རྩིས་རིག་དབྱིན་ཇི་དེ་ན་ལ་སྦྱོང་གི་དེ་ར། རེད། ཡ་དེའི་ཐོག་ལ་དེ་ན་སྒྲུང་ངག་སྦྱོང་རེད། རེད་གི། ཡག་པོ་རེད། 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 ལགས་སོ་ལགས་སོ། ངོ་མ་ཡག་པོ་རེད། ད་སྒྲུང་ང་ཚོ་དེ་མུ་མཐུད་ནས་རྒྱུན་འཛིན་བཟོ་རྒྱུ་དེ་གལ་ཆེ་པོ་རེད་འདུག་བ། ལགས་སོ། ངས་ཁྱེད་རང་ལ་དེ་རིང་སང་ཉིན་ད་སྤྱིར་བཏང་ངོས་ཀྱི་འཚོ་བ་གི་ནང་ལ་གེ་སར་གི་སྒྲུང་འདུག་དེ་ན་དགའ་ཤོས་ན་ཅི་ན་ཅི་ན་ཡོད་ད། རེད་རེད་གི། ད་ང་རང་ཉིད་འདྲ་ན་རང་ཉིད་གེ་སར་སྒྲུང་བ་ཟིག་ཡིན་པ་མ་ཚད་བར་དུ་ད་མ་འོངས་པར་དུ་མི་གཅིག་ལ་གེ་སར་གི་སྒྲུང་ཟིག་ངས་ཤེས་གོ་མྱོང་ཤེས་མཁན་ཟིག་དེ་ལ་ཤེས་ཐུབ་སོང་ན་ཡང་བསམ་གྱི་འདྲ་འདྲ། ད་ནི་མ་འོངས་པར་དུ་ད་ས་གནས་ཀྱི་བདག་པོ་ཕ་ཡུལ་གྱི་བདག་པོ་མ་འོངས་པ་མི་རིགས་ཀྱི་བདག་པོ་ན་ཆུང་བྱིས་པ་ཚོ་ལ་གེ་སར་གྱི་སྒྲུང་འདི་གེ་སར་གྱི་སྒྲུང་འདི་བཤད་ན་ཡུལ་དངོས་ནས་འཁྲབ་སྟོན་བྱེད་ལུགས་ཀྱི་འཁྲབ་བྱེད་ལུགས་ཀྱི་རྣམ་པ་དང་བཙལ། ད་ནི་གེ་སར་སྒྲུང་གི་ནང་དོན་དེ་ལོ་རྒྱུས་རྒྱབ་ལྗོངས་ཀྱི་ནང་དོན་དེ་དང་གེ་སར་རིག་གནས་ཀྱི་སྙིང་བཅུད་འོ་རེད་པ། དེ་སོ་སོ་གི་ཤེས་བྱ་ཚོ་གི་རེད་པ། དེ་སོ་གི་སྟེང་ནས་ཁོང་ཚོ་ལ་ཁོག་ལ་ཆུད་ཐུབ་རྒྱུ་དེ་གཉིས། དེ་ཚོ་རྩ་བཤད་ན་ཡུལ་དངོས་ནས་འཁྲབ་སྟོན་བྱ་རྒྱུ་དེ་རྒྱན་རེད་པ། ད་ཕར་ད་དེ་རྒྱན་ཆ་རེད། ཡག་པོ་རེད་པ། དེ་ནི་དོན་དེ་ནི་ནང་དོན་རེད་པ། ལོ་རྒྱུས་དེ་རིག་གནས་ཀྱི་སྙིང་བཅུད་དེ་རེད་པ། དེ་ཚོ་ཡང་ཁོག་ལ་ཆུད་ཐུབ་པ་དེ་འདྲ་ཟིག་རྩ་ཐོན་སོང་། རང་གི་དམིགས་ཡུལ་གཙོ་ཆེ་ཤོས་རེ་བ་གཙོ་ཆེ་ཤོས་གེ་སར་སྒྲུང་འདི་ང་རང་ཉིད་གེ་སར་སྒྲུང་པ་ཟིག་ཡིན་པའི་ཆ་དེ་ནས་མ་འོངས་པ་དང་སློབ་མ་ཚོ་ལ་མ་འོངས་པ་ཤེས་རྒྱ་བྱས་ནས་དཔེར་ན་སློབ་མ་100་ཡོད་ན་དེ་ནང་ནས་མ་འོངས་པ་10་མེད་ན་ཡང་དེ་ནང་ནས་སློབ་མ་100་གི་ནང་སློབ་མ་10་དངོས་པོ་གེ་སར་རིག་གནས་ཀྱི་ རྒྱུན་འཛིན་པ་བདག་པོ་རེད། རྒྱུན་འཛིན་པ་བདག་པོ་ཟིག་དེ་འདྲ་རེད་ཐུབ་ན་ རེད། ངོ་མ་རེད། ཚང་མ་རེད་མ་ཐུབ་ན་དེ་འདྲ་བསམ་བློ་རེ་བ་དང་དམིགས་ཡུལ་ཟིག་ན་དེ་འདྲ་ཡོད། རེད་ས་རེད། རེད་ས་རེད། ང་ཚོ་ལྟ་ན་འདི་ན་དེ་རེ་བ་མཐོང་གི་འདུག་རེད་ད། ད་ང་ཚོ་འདི་ནས་རྒན་ལགས་དུས་ཚོད་ཀྱི་དབང་གིས་མཇུག་ནས་རྒན་ལགས་ཀྱི་བཀྲ་ཤིས་ཀྱི་དེ་འདྲའི་གི་ཁ་གཡང་ཅིག་གི་སྒྲུང་ངག་གི་ཐོག་ནས་ལ་བཀྲ་ཤིས་ཀྱི་སྨོན་ལམ་ཅིག་འདོན་ན། ལགས་སོ་ལགས་སོ། ཨ་རེད་གི། ལགས་སོ་གི། སྒྲུང་ངག་ཡག་པོ་ཅིག་གི་ཐོག་ནས་ལ་བཀྲ་ཤིས་ཀྱི་ཁ་གཡང་ཅིག་རྒྱག་ན་དེ་ནས་ང་ཚོ་གི་སྐར་མ་25་མཇུག་པ་དྲང་བོ་ཡིན་ར་གོ་གི། ལགས་སོ་གི། ལ་ཨ་ལ་ཨ་ལ་ཨ་ལ་རེ་ཡ། ལ་ཐ་ལ་ང་གང་གོ་ལོ་རེ་ཡ། ལྷ་མི་དཀོན་མཆོག་རྣམ་པ་གསུམ་ཡ། སྟོང་དབྱེར་མེད་བློ་སེམས་ཆོས་ལ་བསྒྱུར་ཡ། ལས་གང་འདུལ་འཛམ་པའི་སྨོན་ལམ་འདི། ས་འདི་ཡི་ས་ངོ་མ་ཤེས་ན་ཡ། དགའ་སྐྱིད་འཛམ་ནོར་བུ་ཐང་ཆེན་རེད་ཡ། མི་ང་འདྲ་ང་ངོ་མ་ཤེས་ན། དགའ་ཤོང་ལྷུང་ཟླ་བ་ལྷུང་འགྲོ་ཟེར་ཡ། ཡ་གླིང་དཀར་དཔའ་ཐུལ་རྒྱ་ལོ་ཚོ་ཡ། བཀྲ་ཤིས་པའི་ཉི་མ་དེ་རིང་ལ། དོན་འགྲུབ་པའི་སྨོན་ལམ་ལ་ཟིག་ལེན་ཡ། རྗེ་བླ་མ་མཛད་འཕྲིན་དར་བར་ཤོག་ཡ། གོང་དཔོན་པོའི་དབུ་འཕང་མཐོ་བར་ཤོག་བོ་བདེ་བོ་འཚོ་བ་རྒྱས་པར་ཤོག་ཡ། ཁྱེད་རྒད་པོའི་ཚེ་ཐག་རིང་བར་ཤོག་ཡ། ཆུང་གཞོན་པོའི་ཉམས་ལ་རྒྱས་པར་ཤོག་ད་ཤར་བའི་དགྲ་ལྷ་དར་བར་ཤོག་ཡ། སྨན་བུ་མོའི་ལང་ཚོ་འཛོམས་པར་ཤོག་ཡ། ཡུལ་བདེ་སྐྱིད་ལྡན་པའི་སྨོན་ལམ་འདི། ངེད་ལ་དམ་ཚིག་བཀྲ་ཤིས་བདེ་ལེགས་ཤོག་ཡ། ཐུགས་རྗེ་ཆེ། ད་རྣམ་པ་ཚང་མ་ཐུགས་རྗེ་ཆེ་གོ། ཁྱོད་ཚོ་མུ་མཐུད་དུ་སྒྲུང་ཡག་མོ་སྦྱོང་རོགས་ཨ། ད་དེ་རིང་གནམ་གཤིས་ཏོག་ཙམ་འཁྱག་ད་རེད། དེ་ང་ཚོ་དེ་རིང་གི་བྱམས་པའི་ཁ་བརྡ་ལེ་ཚན་མཚམས་འདི་ནས་འཇོག་དགོས་ཞུ།